འགྲོ་ཐག་གི་ཟེ། ལྕགས་ཤ་ཁྱེར། ཨ་ལེ་འདི་ཁོ་རང་གི་ལྕགས་ཤ་རེད། སྙིང་རྗེ་ཆེ་རེད་ཁོ་རྩེད་མོ་ཤེས་ཚར་གྱི་ལ། ཨེ་ཁེན་ན་ན། ད་དེ་རིང་དེ་རྒྱལ་མཚན་ལ་ཐུག་སོང་། རྒྱལ་པོ་པྲོ་ཌག་ཤན། ད་ང་ཚོ་བཙན་བྱོལ་ནང་གི་ད་ཡུ་ཊུབ་པར་མི་ནས་མི་ནས་རེད་ད། ད་དེ་ཁུ་སིན་གྲ་སྒྲིག་བྱེད་དགོས་རེད། ག་པར་འགྲོ་ཡ་རེད། རྡ་རམ་ས་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་འཇུ་ལེ་ཞུ་ཡ་ཡིན། ཨ་ནི་དེ་རིང་ད་ང་ཚོ་སློབ་གྲྭ་ལ་རེས་གཟའ་སྤེན་པ་གཉིས་པའི་གུང་སེང་འདྲ་བོ་ཆགས་བསྡད་ཡོད་རེད། ལྷག་པར་དུ་དེ་རིང་ཉིན་མོ་དེ་བུ་འགྲོ་རེས་ཆགས་བསྡད་ཡོད་རེད་བ། ཨ་ནི་ང་དང་ཀུན་གསལ་གཉིས་དེ་ཨ་ནི་རྡ་རམ་ས་ལ་ལ་ཡ་ཨ་ནི་རྨོ་མོ་ཐུག་འཕྲད་ལ་འདུག་འགྲོ་ཡ་ཡིན། ད་ང་རང་ཨ་མ་ཆགས་པ་རེད་བ། ཀུན་གསལ་གྱི་རྨོ་མོ་ཆགས་པ་རེད། ལམ་ཁ་གནས་སྟངས་ག་འདྲ་ཡོད་མེད་རྣམ་པ་ཚོ་ལ་ཨ་ནི་སྟོན་གི་སྟོན་གི་ཞུས་ཆོག་ཞུས་འདུག་མུ་མཐུད་ནས་གཟིགས་རོགས་གནང་། ལྕགས་ཤ་ཁྱེར། ཨ་ལེ་འདི་ཁོ་རང་གི་ལྕགས་ཤ་རེད། ངའི་ལྕགས་ཤ་འདི་ཁོ། ཨོ་འདི་ངའི་ལྕགས་ཤ་རེད། ད་བེཇ་ནཱཐ་གི་ཟུར་གདོང་འདི་ནས་སླེབས་སོང་། འདི་གུས་སེ་ཀོཊ་གྱོན་དགོས་རེད། གནམ་གཤིས་དེ་གྲང་མོ་འདུག་ཆར་པ་སིབ་སིབ་དེ་བཏང་གི་འདུག་དེ་ལ་ཡང་སྐམ་མདོག་གི་རེད་ཤག་རེད་དོ་གུས་སེ། ད་གྱོན་ཚར་ཟེར་ཀོཊ། ཡ་ད་སྣུམ་གྱིས་བླུག་ག་འགྲོ་ཡིན། འགྲོ་སོང་བ། और ठीक है? ये वीडियो बन रहा है। हाँ? वीडियो बन रहा है। Thank you. ད་ང་ཚོ་ས་ཆ་དེ་བ་ནུ་རུ་ཟེར་བའི་ས་ཆ་དེ་ཆ་རྗེས་གཏོང་བསྡད་དེ། ཆར་པ་དགའ་རོགས་བཏང་ཡོད་དེ། ཨ་འདྲ་གི་ཟེར་དེ། ས་ཆ་མཉམ་གནང་གོ། ཆ་རྗེས་གཏོང་བསྡད་དེ། ད་དེ་རིང་རྡ་རམ་ས་འགྲོ་ཡ་རག་ས་མ་རེད། ཕལ་ཆེར་ཀེན་སལ་བཏང་དགོས་ས་རེད། ཆར་པ་ཞེ་པོ་བཏང་འདུག་གཅིག་བྱས་ན་ཀེན་སལ་བཏང་རོགས། ཨ་ནི་པ་ལམ་པུར་ཡིན་འདུག་ལ། ད་ལྟ་ཀུན་གསལ་ཉོ་སྒྲུབ་རྒྱག་པ་ཞིག་བྱོས་རོགས་ཀུན་གསལ། འོ་འདུག་བྱས་བྱས་ནི་ང་ཚོ་ཉོ་སྒྲུབ་ཚང་མ་རྒྱབ་ཚར་བ་དང་ནི་ཕར་ལོག་གནམ་གཤིས་ལྟ་གི་ལྟ་བཞིན་ལོག་མིན་ན་བསམ་འདོད་ད་ལྟའི་ཆ་ནས་ཆ་ཤས་རོགས། གནམ་གཤིས་ཡག་པོ་ར་མི་འདུག་བ་བ་དང་འགྲོ་རོགས། ཞུ་བང་སར་ཡ། ད་རུང་ག་རུ་འགྲོ་གི་རེད། ད་ང་ཚོ་སྡོད་སའི་ས་ཆ་དེའི་མིང་ལ་བ་ནུ་རུ་ཟེར། བ་ནུ་རུ། སྙིང་རྗེ་ཆེ་རེད་ཁོ། རྩེད་མོ་ཤེས་ཚར་གྱི་ལ། ཨེ་ཁེན་ན་ན། ཁྱོད་ཕན་སྤྲད་རེད་སོང་བ་ད་ཟ་ཡ་ཞིག་སྤྲད་ཚར་སྤྲད། གང་གང་ཆེ་རེད། འོ་དེ་ད་ཆར་པ་ག་ཚོད་བརྒྱབ་ནས་འདི་བར་ཨུ་ཚུགས་བརྒྱབ་ནས་ཡོང་བ་ཡིན། དེ་སླེབས་སོང་རྡ་རམ་ས་ལ། ཨ་ནི་རྨོ་མོ་གོ། ཏན་ཏན་ཏན་དེ་རྨོ་མོ་དེ་ངའི་ཨ་མ་རེད། ནང་ཆུང་ཆུང་ཅིག་རེད་དེ། སྟབས་བདེ་པོ་ཅིག་དེ་ལ་ཉིན་དྲན་བྱེད་རོགས། ཨོ་ཡ་ཡ་ནི་ཕ་ཆུང་བ་ལ་ཐབ་ཚང་རེད། ཕ་གི་དོ་ཕ་ཆུང་བ་ཐབ་ཚང་རེད། ད་ ཚལ་མོག་མོག་ཅིག་ཟེར་འགྲོ་ཡ་རེད་ར། དམག་དཔོན་རིན་པོ་ཆེ་ངའི་སྤུན་ཀྱག་ཆུང་ཤོས་དེ་རེད། བི་ཌིའོ་ཁོལ་སླེབས་སོང་ཨ། ཨ་ནི་ཁ་ཆེ། ཁ་ཟས་ཡ། ཁ་ཟས་ཟ་ཡ་ཁ་ལག་ཁ་ཟས་ཟ། ཁ་ལག་ཟ་གི་ད་ཁ་ལག་ཡ་ཤི་ལིམ་ནང་ཞི་ལིམ་ཟས་ཟ་ར་བ། མོག་མོག་ཟ་མོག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 ་ཚལ་མོག་མོག་ཨ་མ་ཟ་ཟ་ཟ་གྱིན་པ། མགྱོགས་ལ་འདི། ཨ་རེད། མ་གི་མ་བྱིན་མ་བྱིན་ཕ་གི་འགྲོ་བས། ཡ་ཤ་ཉམ་ན་ཧུ་སེ་ད་ང་རང་གཅིག་པོར་བཞག་ཁོ་ཚོ་ཚེ་ས་ཞིག་པ་ཡ་ཨ་མ་ཁོ་ཚོ། མ་བྱིན་ན་ནི་ཕ་གི་འགྲོ་ཁོ་རེ། ཁོ་ཚོ་འདི་འགྲོ་ཨེ། འདི་ལུག་ར། འདི་ཞིམ་པོ་འདུག་ད། ཨ་ཚོ་ཀེ་ཚོ། ཡང་འདི་ཞིག་snooze for 5 minutes. Yeah. ཡ་ཡ་འགྲོ་ཡིན་འགྲོ་ཡིན་འགྲོ། ཡ་ལྕགས་པོ་བྱེད། ཨོ་ཁེ་ཨོ་ཁེ། འགྲོ་ད། ཐམས་ཅད་མ་རེད། མ་མ། ཨ་མ་ད། ཇི་གོ་ཤུ་རུ་གོ། ཇི་གོ་ཤུ་རུ་གོ། ང་ད་ག་ཅི་སེ་སེ་སེ། རྒྱ་ག་ཅི་ཡིན། མོ་མོ་ད་ཆུང་ཤོས་ཁོ་རེད་དེ། ཆུང་ཤོས་ནི་འདྲ་རེད། ཡ་ཡ་མ་བཱའི་བཱའི། བཱའི་བཱའི། ཡ། ཡ་ཡ་དེ་རིང་ཨུ་ཚུགས་རྒྱབ་བྱས་ནས་ཆར་པ་བཏང་གི་བཏང་གི་ལ་ཐུག་ལེན་པ་རེད། དཔེ་ཡག་པོ་བྱུང་ས་དེ་ལ་ཨ་མ་ཐུག་ཨ་ནི་ག་ལ་དེ་ཟས་ཅི་འདྲི་མི་འདྲི་བྱས་བྱས་ནས་ད་ཕར་ལོག་འགྲོ་ངེས་ཡིན། ཁོ་འགྲོ་ཡོད་པ་ཟེར། ཡག་པོ་འདུག་ག་མགྱོགས་ཅིག་འགྲོ། ད་ནི་ཆར་པ་རྒྱབ་ས་ད། འདི། ཨ་དེ་KFC་པེ་ཀིང་བྱེད་ས་ཡིན། ཨ་དེ་ཡིན་ན་ག་རེ་རེད། ཟིང་གར་བར་གར་གསུམ། བྱས། པོབ་ཀོན་གཅིག་གཅིག་བྱས། ཨ་ནི་པེ་རི་པེ་རི་ཝིང་སི། གཅིག་ཡོད་ར། སྤུན་ཀྱག་བུ་མོ་ལ་ཁྱེར་འགྲོ་ཡ་རེད། ཡ་ཧོ། ལྟོ་བའི་ལྕེ་ནས་ལ་བླུགས་ཤོག་བིས་ཀུ་ཊི་དེ་ཁ་བཞག་ར། 120་ཡིན་ས། ཞིམ་པོ་ཞིག་ཡོད་ས་འདི་ཨམ་འདི། ཟུར་ཅིག་ལ་ཅིག་ཕྱིན་ཕྱིན་ཟ་ཡར་འདུག་ཨ། འོ་བཀྲ་ཤིས་བདེ་ལེགས། ཁོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ཉིན་གཉིས་པ་དེ་ཆགས་བསྡད་ཡོད་རེད། ཁ་སང་ང་ཚོ་KFC་གི་རྔན་པ་དེ་ཚོ་ང་རང་གི་སྤུན་མཆེད་ཆེད་དུ་ཉོས། འདི་བརྙན་བཟོས་ཟེར་མ་སོང་། རྔན་པ་དེ་ཆ་ཚང་གཅིག་སྤུན་མཆེད་བུ་མོ་ལ་སྤྲད་ཟིན་པ་ཡིན། ད་ལྟ་ང་དང་བསྟན་འཛིན་གཉིས་མཉམ་དུ་བསྡད། འདིར་གྱི་ན་རྙིང་མ་དགོན་པ་ལ་སྐོར་ར་དུ་སླེབས་བསྡད་ཡོད་ཞུ་ཡ་ཡིན་འདུག་ལྗང་གུ་ཡིན། ཆུང་ལ་ཟེར་ར། ནང་ལ་ད་ནང་ལ། ལོག་ཏུ་འཆམ་དུ། ཡག་ཏུ་ཡག་ཏུ་ཡོད་ཡག་ཏུ། དེ་ཚེ་ད་ཉིན་ཤུ། ད་ཁ་སང་ང་ཚོ་ང་དང་གུས་བརྩི་ཡང་གཉིས་རྡ་རམ་ས་ཕྱིན་པ་རེད་བ། ཨ་ནི་བུའི་ཆེད་དུ་ནོ་ནུབ་རི་རྒྱག་པ་དེ་གས་དུ་གྲུབ་སོང་། ད་དེ་རིང་བུ་མོ་ཚེ་བརྟན་ལ་ཡང་རྔན་པ་ནས་ཁ་ཤས་ཤིག་བསྐུར་དགོས་འདུག་འདི་ད་གོན་ཆས་རིགས་སུ་གྱུར་པ་ཁ་ཤས་ཤིག་འོ་འདི་ཉོ་བ་སླེབས་བསྡད་ཡོད། དེ་ཞིག་ཆ་ཚང་ཇ་ལམ་གྲུབ་སོང་ཞུ་ཡ་ཡིན། ད་དེ་རིང་དེ་རྒྱལ་མཚན་ལ་ཐུག་སོང་། རྒྱལ་པོ་པྲོ་ཌག་ཤན། ད་ང་ཚོ་བཙན་བྱོལ་ནང་གི་ད་ཡུ་ཊུབ་པར་མི་ནས་མི་ནས་རེད་ད། ཨ་ནི་རྒྱལ་དེ་རིང་དེ་སུ་ཇཱ་ལ་འདུག་ཕེབས་འདུག་ཨ། རྒྱལ་གཅིག་གི་ག་རེ་ཐོག་ཕེབས་མེད་ཅིག་ངོ་སྤྲོད་གནང་རོགས་གནང་། འདི་རེད། ང་ད་ལྟ་ཁ་སང་ད་ལྟ་ ངེད་ཀྱི་སྟོད་ཐུང་ཅིག་བཙོང་གི་ཡོད་རེད་བ། འདི་གི་བརྒྱུད་ནས་ད་ཁེ་བཟང་རྩ་ཆེན་པོ་འདི་ཨ་ནི་ངེད་ཀྱི་སྐད་ཡིག་རང་ལ་ཤུགས་རྒྱག་ཡ་བྱེད་ཀྱི་ཡོད་རེད་བ། ཨ་ནི་བོད་པའི་སྐད་ཡིག་ལ། དེ་སོང་ཙང་ངས་ཁ་སང་བེ་རི་རྒྱལ་སྲས་ག་ཅིག་དེབ་100་མངགས་བཞག་ཡོད། ཨ་ནི་ལྡོག་ཕྱོགས་ལ་དེབ་དཔེ་ཡག་པོ་འདུག་ཕྲུ་གུ་རང་ལ་ཅིག་འཚམ་པོ་དཔེ་འདུག་འཛིན་རིམ་དང་པོ་ནས་ལྔ་པ་བར་དུ། འདི་ངེད་ཀྱི་ད་རིང་ཁ་སང་ཅོང་ད་ར་སྤྲད་ཚར་རེད་རོ། ད་ད་རིང་སུ་ཇཱ་ལ་འདུག་ཟེར་ནས་སྤྲད་རོ། རྒན་ལགས་ཐུགས་སུ་རོ་དཔེ་དགའ་བོ་བྱུང་སོང་། རྒན་ལགས་བརྙན་ཐུང་བཟོ་མཁན་རེད་ད། རྒན་ལགས་ཀྱིས་ཡང་བོད་སྐད་ཞིག་འདུག་རྣམ་པ་ཚོ་གཟིགས་རོགས་བྱེད་རོ། བོད་སྐད་ཧང་སང་རྒྱག་གི་འདུག་ད། འདི་ནི་ལེན་དགོས་ཡ་དེ་འདྲ་མང་པོ་འདུག་ད་རོ། ངས་འོ་འདི་ལབ་དགོས་བསམ་སོང་། དཔེ་དགའ་བོ་བྱུང་སོང་རྒན་ལགས་ཐུགས་ལགས་སོ། ད་དེ་རིང་རྒྱལ་པོ་ལགས་གཞན་དཔེ་དགའ་བོ་བྱུང་། ང་ཡུན་རིང་པོ་ཞིག་འདི་རྟག་པར་ཅེ་ནལ་ལྟ་གི་ཡོད་རོ། དེ་རིང་ཐོབ་རྒྱག་འདུག་ཟེར་སོང་། དགའ་བོ་ཞེ་དྲག་བྱུང་། ཨ་ནི་ཐུགས་རྗེ་གནང་ཞུ། ཡ་ཡ་རྒན་ལགས། ཐོག་མ་དེ་ལ་དབུ་མཛད་སློབ་སྤྱི་མཆོག་དང་། ཨ་ནི་དགེ་ཆེ་མཆོག་ཨ་ནི་རྒན་ལགས་རྣམ་པ་དང་། ཨ་ནི་ངའི་བརྩེ་བའི་སློབ་ཕྲུག་ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་ཞུ་ཡ་ཡིན། བོད་པའི་སྐད་ཡིག་ང་ཚོ་བོད་པ་མི་རིགས་ལ་ལོགས་སུ་ག་རེ་ཡོད་རེད། ང་ཚོ་སྐད་ཡིག་ཅིག་ཡོད་རེད་བ། རེད་མ་རེད། འདི་ཡིན་སྐབས་སུ་འདི་རང་ལ་ཤུགས་རྒྱག་ཡ་ཆེད་དུ་རེད་བ། ངས་བརྙན་ཐུང་དང་པོ་ནས་ཕྱིན་ད་ལྟ་བར་དུ་ད་ལོ་8་ལྷག་ཙམ་ཕྱིན་སོང་། ང་རང་གི་བོད་སྐད་རང་རྒྱག་ཡ་གི་ཐབས་ཤེས་བཏང་ཡིན། སོ་སོ་སྐད་འདི་ག་པར་བཞག་པ་རེད། དེ་འོ་རྩེ་ག་ལ་བཞག་བྱས་ནས་འདུག་ཕྱིན་ད་ལྟ་བར་དུ་སླེབས་ཡོད་བ། སོ་སོ་གཙོ་བོ་ལས་ཀ་འདི་ཡིན། ང་རང་ཚོ་ཚང་མ་ད་ལྟ་སློབ་གྲྭ་ནང་བསྡད་ཡོད་རེད་བ། ང་རང་ཚོ་ཚང་མ་ལ་ལས་འགན་ཡོད་རེད་བ། ང་ཚོ་ལས་འགན་ག་རེ་རེད། འོ་སློབ་སྦྱོང་ཡག་པོ་སྦྱང་ཡ་རེད་བ། སློབ་སྦྱོང་ཡག་པོ་དེའི་གི་ནང་ལོགས་ནས་དམིགས་བསལ་བོད་ཡིག་དེ་ལ་ཤུགས་རྒྱག་རོགས་བྱེད་ཡ་ལོ། ངས་ལབ་པ་ཡིན་ན་ལ་རྒྱ་ལབ་ན། སོ་སོ་མི་རིགས་ལ་བརྩེ་བ། སོ་སོ་བོད་རྒྱལ་ཁབ་ལ་ཤ་ཚ་རེད་བ། བརྩེ་བ་ཡོད་མཁན། སོ་སོ་རྒྱལ་ཁབ་ལ་བརྩེ་བ་ཡོད་མཁན་རེད་བ། འོ་དེ་འདྲ་ཅིག་ལ་ལ་རྒྱ་ལབ་དགོས། འགོ་ཚུགས་སོང་། ང་གིས་ད་ལྟ་ཁ་སང་ད་ལྟ་བོད་ཁྱིམ་ཅོན་ཏ་ར་ལ་དེབ་རྣམ་པ་ཚོས་གཟིགས་དང་རོགས་བྱས་ནས་ད་དེབ་དེ་འདྲ་50་ཅིག་འདུག་ཕྱིན་ཁོ་རང་ཚོ་སློབ་ཕྲུག་ཕར་སྤྲད་ཚར་བ་ཡིན། ད་དེ་སུ་ཇཱ་ལ་ང་རང་ཚོ་དེབ་50། དེབ་ཀྱི་མིང་འདི་ལ་ལྡོག་ཕྱོགས་ལབ། ད་དེབ་འདི་ཁོ་རང་རྩོམ་གནང་མཁན་གྱི་སྐོར་ལ་ཁྱུག་ཅིག་ཞུ་བ་ཡིན་ན། དེབ་འདི་ད་ལྟ་རྒན་བེ་རི་རྒྱལ་སྲས་ལགས་ཀྱིས་ཁོ་རང་གིས་ད་ལྟ་ནམ་རྒྱུན་དུ་སྤྱི་ཚོགས་ཀྱི་དྲ་ལམ་ནང་ལོགས་ལ་སྐད་ཡིག་རང་ལ་ཤུགས་རྒྱག་མཁན་ཅིག་རེད་རོ། དེ་ཡིན་དུས་སྐབས་སུ་ལ་ངེད་ཀྱི་དེབ་འདི་ཉོས་པ་ཡིན་ན་ཁོ་རང་ལ་ཕན་ཐོགས་པ་བྱས། ཨ་ནི་དེབ་འདི་འགྲོ་ས་དེ་སློབ་གྲྭ་ལ་འགྲོ་བ་བྱས། ཨ་ནི་ཆོག་ད་ད་རིང་མཐའ་དོན་འདི་ལ་ཞུ་ཡས་གཙོ་བོ་དེ་འདྲ་བ་ག་ཆགས་བསྡད་ཡོད་ཟེར་ན། ནི་ཁ་སང་ང་ཚོ་དེ་ལ་ཡང་ནི་རྒྱལ་མཚན་ལགས་ཕེབས་བྱས་ནས། རྒྱལ་མཚན་ལགས་སླེབས་ཙམ་པ་ད་རྒྱལ་པོ་པྲོ་ཌག་ཤན་རོ། ཁོ་རང་ཕེབས་བྱས་ང་ཐེངས་དང་པོ་ཞིག་ཏུ་ཐུག་སོང་། ཅི་འདྲ་མི་འདྲ་འགྲོ་བཤད་བྱས་ནས་དགའ་པོ་ཞེ་དྲག་བྱུང་། ཁོ་རང་གི་ཕྱག་ལས་ཚོ་དཔེ་མི་སྲིད་ཡག་པོ་གནང་གི་འདུག་རྣམ་པ་ཚོས་ཁོ་རང་གི་ཅེ་ནལ་ལ་ཡང་ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་ཚུལ་སོགས་ཞུ་ཡ་ཡིན། ཨ་ནི་ཁོ་རང་ཚོ་དེ་ལ་ཕེབས་བྱས་ནས་ཁ་སྔོན་ཁོ་རང་གིས་གསུངས་པ་ཞིག་གསུངས་རེད། ཨ་ནི་ཁོ་རང་གིས་ད་སྟོད་ཐུང་ཡོད་རེད་བ། ལ་རྒྱ་དང་བཅས་པ། འོ་སྟོད་ཐུང་དེ་ཚོ་བཙོང་བའི་བརྒྱུད་རིམ་ནས་འདི་ནས་ཆ་ཤས་འགའ་ཞིག་ཅིག་དངུལ་དེ་བོད་ཀྱི་སྐད་ཡིག་སླར་གསོའི་ཆེད་དུ་ནི་ཁོ་རང་གིས་འདུག་གསོག་འཇོག་གནང་གི་ཡོད་དུ་གསུངས་པ་རེད། འདི་གཞིར་བཟུང་གི་ཁ་སང་འདི་ལ་ཡང་ཕེབས་བྱས་ནས་ང་ཚོ་སུ་ཇཱ་བོད་ཁྱིམ་གྱི་དམིགས་བསལ་གྱི་གཞི་རིམ་འོག་མའི་གི་སློབ་ཕྲུག་ཚོའི་ཆེད་དུ་ནི་ཁོ་རང་གིས་དེབ་ཆས་མང་པོ་ཅིག་གསོལ་རས་གནང་སོང་། འོ་དེ་འདྲ་སོང་དུས་རྒྱལ་མཚན་ལགས་ཀྱིས་ད་ངའི་ཅེ་ནལ་འདི་གསན་གཟིགས་གནང་གི་ཡོད་པ་ཡིན་ན། ཨ་ནི་ངེད་ཀྱི་སུ་ཇཱ་བོད་ཁྱིམ་གྱི་ལས་སློབ་ཡོངས་རྫོགས་ཀྱི་ཚབ་ཞུས་ནས་སྙིང་དབུས་ནས་བཅོས་མིན་གྱི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ཁྱེད་རང་གི་ལས་ཀ་བཟང་པོ་དེ་ད་དུང་མུ་མཐུད་དུ་སྤེལ་རོགས་གནང་འདུག་ཟེར་ཞུ་ཡ་ཡིན། འོ་དེ་འདྲའི་ཐོག་ནས་དེ་རིང་གི་བརྙན་འདི་དེ་འདྲའི་ཅིག་ལ་མཚམས་འཇོག་ཞུ་ཡ་ཡིན། ད་དེ་འདྲ་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་། བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡ་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་ཞུ་ཡ་དེ་འདྲ་བྱས། གཙོ་བོ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་དགོས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།